ད་རེས་ཉེ་ཆར་ཕྱི་ཟླ་2པའི་ཚེས་24རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་མངའ་སྡེ་གུ་ཇུ་རཱཏ་ཀྱི་གྲོང་ཁྱེར་ཆེ་ཤོས་ཨེ་མ་དཱ་བཱད་དུ་སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་སྟངས་དཔྱལ་རྣམ་གཉིས་ལ་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་རྗེས་གྲོང་ཁྱེར་འདིའི་ནང་ལ་རྩེད་འགྲན་ར་སྐོར་ཆེན་མོ་འདིའི་ནང་ལ་མི་མང་འབུམ་གཅིག་ལྷག་ཙམ་འདུ་འཛོམས་ཀྱི་ཐོག་ན་མ་སི་ཏེ་ཊྲམ་ཞེས་དམིགས་བསལ་མཛད་སྒོ་ཞིག་གི་ཐོག་ནས་སྲིད་བློན་ནཱ་རེན་དྲ་མོ་དི་ཡིས་དགའ་བསུ་ཞུས་གནང་ཡོད་པ་རེད། मुझे याद है जब मैं वाशिंगटन में ངོས་རང་ཨ་མི་རི་ཀའི་ནང་ལ་བསྐྱོད་ནས་སྲིད་འཛིན་ཏྲམ་དང་མཇལ་འཕྲད་ཀྱི་སྐབས་སུ་ཁོང་གིས་སྲིད་འཛིན་ཕོ་བྲང་དུ་རྒྱ་གར་གྱི་མཛའ་གྲོགས་ངོ་མ་ཞིག་ཡོད་ཅེས་གསུངས་པ་དེ་དྲན་གསོ་བྱེད་ཀྱི་ཡོད། In the White House, President Trump ཁོང་གིས་དུས་རྒྱུན་དུ་རྒྱ་གར་ལ་དམིགས་བསལ་གྱི་བརྩེ་དུང་ཞིག་གསལ་སྟོན་གནང་གི་ཡོད། प्यार को हमेशा प्रदर्शित किया है। འཛམ་གླིང་གི་ནང་ལ་དམངས་གཙོའི་རང་དབང་ལྡན་པའི་རྒྱལ་ཁབ་ཆེ་ཤོས་རྒྱ་གར་དང་ཨ་མི་རི་ཀའི་དབུ་ཁྲིད་རྣམ་གཉིས་ཀྱིས་ད་རེས་ཕན་ཚུན་དགའ་མོས་ཀྱི་བསྔགས་བརྗོད་ཆེན་པོ་གནང་རེས་ཀྱི་ཐོག་ནས་ཡུལ་གཉིས་ཀྱི་བར་ལ་དམིགས་བསལ་གྱི་འབྲེལ་བ་དེ་ནི་ཧ་ཅང་གལ་གནད་ཆེན་པོ་ཡིན་པའི་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཏྲམ་གྱིས། Everybody loves him, but I will tell you this. མི་ཚང་མས་ཁོང་ལ་དགའ་མོས་ཆེན་པོ་གནང་གི་ཡོད་རེད། འོན་ཀྱང་ངས་ཁོང་ནི་བཟོད་བསྲན་དཀའ་ཐུབ་ཅན་ཞིག་རེད་ཅེས་བརྗོད་ཀྱི་ཡོད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་གྱི་རྒྱ་གར་དུ་རྒྱལ་དོན་འཚམས་གཟིགས་འདི་ནི་ཉེ་ལམ་རྒྱ་གར་གཞུང་གིས་སྤྱི་དམངས་མི་སེར་གྱི་ཁྲིམས་གཞི་གསར་པ་ཞིག་གཏན་འབེབས་གནང་བ་འདི་ལ་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་མི་མང་གིས་ངོ་རྒོལ་ཤུགས་ཆེ་བྱེད་བཞིན་པའི་དུས་སྐབས་ཤིག་ཀྱང་ཡིན་པ་དང་། སྲིད་འཛིན་ཏྲམ་གྱིས་འདིའི་སྐོར་ལ་དམིགས་བསལ་གྱི་གླེང་སློང་མ་གནང་བར། རྒྱ་གར་ནི་ཆོས་ལུགས་དང་མི་རིགས་འདྲ་མིན་མཉམ་གནས་ཀྱི་རྒྱལ་ཁབ་ཅིག་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཏྲམ་གྱིས། Your nation has always been admired around the earth. རྒྱ་གར་རྒྱལ་ཁབ་འདི་ནི་ཧིན་རྡུ་དང་ཁ་ཆེ། སིག། ཇེན་སོགས་ཆོས་ལུགས་འདྲ་མིན་གྱི་མི་མང་ས་ཡ་མང་པོ་ཞིག་མཛའ་མཐུན་མཉམ་གནས་བྱེད་པའི་རྒྱལ་ཁབ་ཞིག་ཡིན་པས། བསྔགས་བརྗོད་ཀྱི་འཛམ་གླིང་ཡོངས་གྲགས་རེད། Side by side in harmony. སྲིད་འཛིན་ཌོ་ནལ་ཏྲམ་སྟངས་དཔྱལ་རྣམ་གཉིས་ཀྱིས་གུ་ཇུ་རཱཏ་མངའ་སྡེའི་ནང་ལ་ད་རེས་གཟིགས་སྐོར་འདི་གྲུབ་པའི་རྗེས་སུ་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་གི་ནང་ལ་སྙན་གྲགས་ཅན་ཏཱཇ་མ་ཧལ་རྒྱལ་ཁང་དུ་གཟིགས་སྐོར་གནང་སྟེ་འཚམས་གཟིགས་ཀྱི་ཉི་མ་དང་པོ་འདི་མཇུག་སྒྲིལ་གནང་ཡོད་པ་རེད། དེ་ནས་ཁ་སང་རེས་གཟའ་མིག་དམར་ཕྱི་ཚེས་25འི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་གི་མདུན་ཐང་དུ་དམག་མིའི་རོལ་དབྱངས་ཀྱི་ཕེབས་བསུའི་ཐོག་ནས་རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིན་དང་སྲིད་བློན་ནཱ་རེན་དྲ་མོ་དི་རྣམ་གཉིས་ཀྱིས་སྲིད་འཛིན་ཌོ་ནལ་ཏྲམ་དང་མཇལ་འཕྲད་གནང་བའི་རྗེས་སུ། སྲིད་འཛིན་ཏྲམ་སྟངས་དཔྱལ་རྣམ་གཉིས་ཀྱིས་རྒྱ་གར་གྱི་མེས་པོ་དམ་པ་མ་ཧཱཏ་མ་གྷན་དྷིའི་དྲན་རྟེན་བང་སོར་མེ་ཏོག་འཇོག་གནང་སྟེ་གུས་འདུད་རྗེས་དྲན་ཡང་ཞུས་གནང་ཡོད་པ་རེད། དེ་ནས་སྲིད་འཛིན་ཕོ་བྲང་གི་འཚམས་གཟིགས་ཀྱི་ཉིན་མཐའ་མ་དེ་ལ་སྲིད་བློན་ནཱ་རེན་དྲ་མོ་དི་དང་ལྷན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་དབུ་ཁྲིད་རྣམ་གཉིས་ཀྱིས་ད་རེས་ཡུལ་གཉིས་ཀྱི་བར་ལ་དཔལ་འབྱོར་གྱི་འབྲེལ་ལམ་དང་ཆོས་དད་རང་དབང་། འཇིགས་སྐུལ་རིང་ལུགས་པར་འགོག་རྒོལ། དེ་བཞིན་དེང་སྐབས་རྒྱལ་སྤྱིའི་ནང་ལ་རྒྱ་ནག་གི་ཁོ་རོ་ན་བྷ་རི་སི་གློ་ཚད་རིམས་ནད་དེ་ལ་གདོང་ལེན་བྱེད་བཞིན་པ་སོགས་ཀྱི་གནད་དོན་རྒྱ་ཆེའི་སྐོར་ལ་གླེང་སློང་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་འདིའི་ཐོག་ལ་སྲིད་འཛིན་ཏྲམ་གྱིས་རྒྱ་གར་དང་མཉམ་དུ་ཨ་སྒོར་ཐེར་འབུམ་3ལྷག་ཙམ་གནས་པའི་དམག་དོན་དྲག་ཆས་གོ་མཚོན་ཚོང་སྒྱུར་བྱེད་རྒྱུའི་གྲོས་མཐུན་ཞིག་མཇུག་སྒྲིལ་གནང་ཡོད་པའི་གསལ་བསྒྲགས་དང་འབྲེལ། ད་དུང་ཡང་འཇིགས་སྐུལ་རིང་ལུགས་འགོག་རྒོལ་སོགས་ཀྱི་གནད་དོན་རྒྱ་ཆེའི་ནང་ལ་མཉམ་འབྲེལ་རྒྱ་སྐྱེད་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཏྲམ་གྱིས། Prime Minister Modi is forging bilateral economic relationships. སྲིད་བློན་མོ་དི་ཡིས་དྲང་བདེན་དང་ཕན་ཚུན་འདྲ་མཉམ་གྱི་དཔལ་འབྱོར་འབྲེལ་ལམ་ཞིག་འཛུགས་ཐབས་གནང་བཞིན་པ་རེད། ང་ཚོ་རྒྱལ་ཁབ་གཉིས་ཀར་ཁེ་ཕན་ཆེ་བའི་ཕྱོགས་ཡོངས་ཀྱི་ཚོང་འབྲེལ་གྲོས་མཐུན་ཞིག་གི་ཐོག་ལ་དོན་འབྲས་ཆེན་པོ་བྱུང་ཡོད། ཡང་རྒྱ་གར་གྱི་སྲིད་བློན་མོ་དི་གིས་ཀྱང་སྲིད་འཛིན་ཏྲམ་དང་ལྷན་དུ་བཀའ་མོལ་དེ་དག་དོན་ཕན་ལྡན་པ་ཞིག་བྱུང་ཡོད་པའི་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། སྲིད་བློན་ནཱ་རེན་དྲ་མོ་དི་གིས་གསུངས་གསལ། आज हमारी चर्चा में हमने དེ་རིང་ང་ཚོའི་གླེང་མོལ་ཁག་གི་ནང་ལ་དམག་དོན་དང་བདེ་འཇགས་སྲུང་སྐྱོབ། འཕྲུལ་ལས་རིག་རྩལ་གྱི་ནང་ལ་མཉམ་འབྲེལ་ཐེ་བའི་ཡུལ་གཉིས་ཀྱི་བར་ལ་བདེ་སྲུང་འཐབ་ཇུས་ཀྱི་ནང་མཐུན་ཕྱོགས་ཀྱི་འབྲེལ་བའི་གནད་དོན་ཚང་མའི་སྐོར་ལ་གླེང་སློང་བྱས་པ་ཡིན། དེ་ནས་མཐའ་མ་ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིན་གྱིས་སྲིད་འཛིན་ཌོ་ནལ་ཏྲམ་སྟངས་དཔྱལ་རྣམ་གཉིས་སྲིད་འཛིན་ཕོ་བྲང་དུ་མགྲོན་ཞུ་གནང་སྟེ། རྒྱལ་དོན་གསོལ་སྟོན་གཟབ་རྒྱས་ཤིག་གི་ཐོག་ནས་སྲིད་འཛིན་ཌོ་ནལ་ཏྲམ་གྱིས་ད་རེས་རྒྱ་གར་གྱི་ནང་ལ་ཉི་མ་གཉིས་ཀྱི་རྒྱལ་དོན་འཚམས་གཟིགས་དེ་མཇུག་སྒྲིལ་གནང་ཡོད་པ་རེད།